नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पूर्ण लिपि अनलाइनमा स्वागत छ। आज म तपाईँहरूलाई गुरु रिम्पोछेको सोलदेप अत्यन्तै महत्त्वपूर्ण, अत्यन्तै अधिष्ठित र धेरै कम्ती, हामीले यो 2-3 मिनेटभित्रमै पनि हामीले जप्न सक्ने त्यो पाठ पढाउन गइरहेको छु। तपाईँहरू पनि सँगसँगै पढ्ने प्रयास गर्नु है त। अब आजको पाठ सुरु गरौँ है त। དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། हामीले जुन प्रार्थना गरे तापनि हामीले त्यो देवताको याद गर्ने र त्यो देवता सम्झेर प्रार्थना गर्‍यो भने धेरै ठुलो लाभ हुने गर्छ। त्यसैले यो पाठको अन्तमा मैले स्वरसँग गुरु रिम्पोछेको सोलदेप पाठले पढिएको छ। तपाईँहरूले पनि गुरु रिम्पोछे सम्झिँदै गुरु रिम्पोछेको यादमा यो पाठ पढ्नुभयो भने धेरै ठुलो लाभ हुनेछ। धन्यवाद। आजको लागि यति नै। तपाईँको दिन शुभ रहोस्।